རྩེ་ལ་ན་ཡོད་ཡ། རྩེད་མོ་ག་རེ་རྩེ་རེད་ཧ་གོ་མ་ཁོ་རང་གཉིས་ཡོད་ཕངས་པོ་ཆགས་གོ་མ། ད་ང་རང་ང་ཅིག་ངེད་ཀྱི་ཡོད་དྲི་བ་དྲི་བ་མང་པོ་ཡོད་ད། ཨིས་པ། ད་ང་ཡ་ཁོ་རང་གཉིས་ཀྱིས་སུ་གི་ཡག་ཧ་གོ་འདུག་བལྟས་ད་དྲི་བ་དེ་ཡོད་ཨ་འདིར། ད་ངེད་ཀྱི་དྲི་བ་ཞིག་བསྐུར་ན་ཡ་ཁོ་རང་གཉིས་ཡ་སུ་གི་ལན་འགྲིག་གི་འདུག་མི་འདུག་བལྟས་ད་ཡོད་ཨ་ནི། སུ་ཐོབ་རྒྱུ་བལྟས་ད་ཁོ་རང་གཉིས་ཧ་ཡ་སུ་ཐོབ་ན་ཡོད། ད་གལ་སྲིད་ཤོར་མཁན་དེ་ལ་ཡང་ཉེས་པ་ཅིག་ཡོད་ད་ཧོ་ཡ། ཉེས་པ་དེ་ང་ཚོ་འཇུ་ལེ་ཡོད་ད་ང་ཚོ་འོན་ཏེ། ད་དྲི་བ་དེ་དྲི་བ་ག་ཚོད་ཟེར་ལབ་བ་ང་ལ་ཉིས་ས་གཉིས་ཉིས་ས་གསུམ་རོ་ཅིག་ཡོད་ར། ཨ་ཚང་མ་མ་ཉོབ་རོ་བྱིས་ལ་ཁ་ཅིག་ན་དྲི་བ་དཔེ་སྙིང་རྗེ་མོ་འདི་ཡོད་ཡོད་ཚང་མ། ད་ཁོ་རང་གཉིས་ཀྱིས་ང་ག་ཚོད་ངོ་ཤེས་ཀྱི་ལྟ་བ་ད་ག་ཚོད་ཧ་གོ་ལྟ་བ་མ་རེད། ཨ་ནི་ད་ང་དྲི་བ་སི་ཊར་ཊི་བྱས་པས་ཨ་འདི་ད་ཁོ་ཡི་རུལ་སི་ཧ་གོ་གོ་མ་ད་ང་རུལ་སི་ལབ་པས་ཡིན་ཡོད་ཁོ་རང་གཉིས་ལ་ག་འདི་ལབ་པ་ཡ། ད་ངེད་ཀྱི་དྲི་བ་བསྐུར་གྱི་ལ་ཁ་ཤས་ལབ་ཡོད་ཨ་འདི་ཡེ་སི་ནོ་ལབ་འགྲོ་ད་འདྲ་མི་འདྲ་ཡོད་ད་ཁྱོད་རང་ཚོ་དྲི་བ་ལ་ལྟ་ནས་ཀོ་མོན་སེན་སི་རེད་ད་ལོ་ཚང་མ་ཨ་འདི་ར་ཨ་ནི། ད་ཁ་ཤས་ཡ་དྲི་བ་གཅིག་ཡོད་ད་ཡང་ལན་གཉིས་ཡོད་རྒྱུ་ཡོད་དེ་ཡོད་དེ་ལན་གཅིག་ཡོད་རྒྱུ་ཡོད་དེ་ཁྱོད་རང་ཚོ་ག་རེ་བསམ་ན་བྱས། ངས་ག་ཅིག་ཨན་སར་འདི་ན་བྲིས་ཡོད་ད་ཨན་སར་དེ་ག་རང་དགོས་ད་ཧོ་ཡ་ཡང་ཐེབས་ཐེབས་རོ་ལ་ཡོང་བར་ད་ཡང་ངས་ཅིག་དེ་ག་རང་འདི་རའིཊ་དགོས་ད་ཧོ་ས་འོན་ཆ་ས་ཨ་ནི་ངེད་ཀྱི་དྲི་བ་ཅིག་བསྐུར་གྱི་ར་ཁྱོད་གཉིས་ཨན་སར་ཡོད་དེབ་གང་བྲིས། དེབ་གང་བྲིས་ར་དེབ་གང་ཡིག་གཟུགས་འདི་ཆེས་བྱས་ད་ལོ་ཨ་ནི་དམངས་ལ་སྟོན། ཧོ་ཡ་ཨ་ནི་བཞིན་བསྟན་ཡ་རེད་ཨ་ནི་ངས་ཁོ་རང་གཉིས་སུ་འགྲིག་འདུག་མི་འདུག་བལྟས་ཤིག་ངས་ཡོད་ཨ་ནི་ཁྱོད་རང་གཉིས་པོ་ཡིན་སུ་མང་རག་འདུག་མི་འདུག་བལྟས་རེད་ཡོད་ཨ་འདི་རེད་ཨ་ནི་གལ་སྲིད་ཡོད་ཨིན་ཇི་ཐོག་ནས་ཡ་ཡག་པོ་ད་དེ་སི་པེ་ལིང་འགྲོ་ནོར་རྒྱུ་ཡོད་ན་ཚང་མ་ལ་དགོངས་འགལ་མེད་ཞུ་ཡོང་ཚོ་སི་པེ་ལིང་འགྲོ་ད་ཁང་ཁུ་ལྟ་འོང་མ་ཐེབས་ཐེབས་ཐེབས་བྲིས་རེད་གོ་ཆུ་ན་འགྲིག་གོ་ཨ་ཁྱོད་རང་གཉིས་ཡ་ལག་པ་ལ་བྲིས་ཉོབ་ན་ཡང་ཁ་ནས་ལབ་ན་ཡང་འགྲིག་གོ་ད་ལོ་ཨ་ལ་བྲིས་ད་དེ་ཡུན་རིང་པོ་བསྡད་ཡོད་མ་རེད་ཡུན་རིང་པོ་བསྡད་ན་ངས་one two three ལབ་ཡོད་ད་ལོ་ངས་ཀྱི་ལབ་ཡོད་ད་གལ་སྲིད་ཡུན་རིང་པོ་རུ་ཆགས་སོང་བསམ་ན། ཧོ་ས་ད་ད་ཚོད་འདྲ་བོ་རེད། No doubt. འདྲ་བོ་རེད། ང་ད་དེབ་ཆུང་ཆུང་ཞིག་རག་ཆགས་ཡོད། ད་འདྲ་བོ་འགྲོ་ཡོད་མ་ར་ད་ང་ཀོ་ཤན་ཨན་སར་ཡ་སི་ཊར་ཊི་བྱེད་ན་འགྲིག་གོ་རེད། ཨོ་ཁེ་ངས་ང་ཕོན་ལ་མ་བལྟ་ལོ་ངས་ཕོན་ལ་བྲིས་ཡོད་ར་ཚང་མ། ཨ་ནི་དྲི་བ་ག་རེ་ག་རེ་ཡིན་མིན་ཚང་མ་བྲིས་ཡོད། ཡ་ད་དྲི་བ་སི་ཊར་ཊི་བྱེད་ད་ལོ། དྲི་བ་དང་པོ་དེ་ག་ལ་ཞིག་ལབ་ན་ཡོད། ངའི་ག་ཅི་ཡོད། ངའི་ག་ཅི་ཡོད་ར། ཀ་ལར་དགའ་ཤོས་ག་རེ་ཀ་ལར་ཀ་ལར། ཀ་ལར། ཀ་ལར་དགའ་ཤོས་ག་རེ་ད་ངའི་ག་ཅི་ཀ་ལར་དགའ་ཤོས། བྲིས་ཟེར་ན་ག་ཅི་རེད། བྲིས་ཟེར་ན་ཨབ་ལངས་པར་བསྟན་ད་ང་ཚ་སི་ལེ། ཡེ་སི་བསྟན། གཅིག་གཅིག་བསྟན། ཐུང་དུ་པ་སངས། ཡ། ཐོང་ཟེར། སྐད་དེ་ན། དེ་མང་ལ་རྒྱ། ག་བྲིས་པས་ག་རེ། སེའུ་ཡེ་ལོ། བྲིས་ཤོག་ཡེ་ལོ་བྲིས། ནོ། པ་སངས་འགྲིག་སོ། རའིཊ། སེའུ་རེད་སེའུ་ག་ཅི་ཉ་ད་ད་ད་ངུ་ཅུང་ར་སེའུ་གན་ལེ་ད་ཡ་ར། སྐྲ་ཀ་ལར་ད་སྐྲ་ཀ་ལར་སྐྲ་ཀ་ལར་སེའུ་ཞུ་ད་ཨ་ནི་ཆོ་མི་ད་ཨ་ཙི་ཉེ་བེར་ད། ད་པ་སངས་ལ་པོ་ཡིན་ཅི་བྱེད་པོ་ཡིན་ནག་ཏུ་བརྗོད་ད་ལོ་སོ་སོ་ད་དང་པོ་སོ་སོ་ལོ། པོ་ཡིན་དང་པོ་པ་སངས་ཐོབ་སོ་ད་ལོ། ངས་ཨ་ཅག་སེའུ་ལ་མ་རེད་ཡ། སེའུ་ལ་མ། གཉིས་པ་དེ་ག་ལ་ན་ཡ། ཨ་ནི་ང་ཡ། ད་ང་དངངས་སྐྲག་དངངས་སྐྲག་འགྲོ་ལོས་ད་ད་ང་དངངས་སྐྲག་མང་ཤོས་ག་ལ་སྐྱེ་གོ་ད་མིན་ས་ཁྱོད་རང་གི་ཧིན་བསྟན་ན་ལ་འགྲིག་གོ་ད་ལོ་ག་དེ་འགྲོ་ལ་ན་འགྲིག་གོ་དྲི་བ་ག་དེ་འགྲོ། ད་ང་ཡ་ཡ་འདི་རོ་ད་དངངས་སྐྲག་མང་ཤོས་ཡ་ད་ཁ་ཤས་ཀྱི་ད་མི་ཤི་ན་ཚོ་གི་ལ་འདྲེ་ཞིག་སྐྱོ་རོ་ད་ཁ་ཤས་ནང་གི་མ་འདྲེ་ཞིག་སྐྱོ་རོ་ད་ཁ་ཤས་སོ་སོ་གཅིག་པོ་འདྲེ་ཞིག་སྐྱོ་རོ་ད་འདྲ་མི་འདྲ་འདུག་ད་འོ་འདི་ང་ག་རེ་ལ་ཞིག་སྐྱོ་རེད་བསམ་གྱི་འདུག་ད་ངས་ཧིན་ཨེ་འདི་ཡག་པོ་སྤྲད་ན་ད་ནི་མ་ཤེས་རྣམ་རྟོག་ད། ཀེམ་ར་ནང་ཡ་སེ་ཤོ་ཨ་ལོ་དེ་ཕྱི་ལོ་རོ་མ་ཐེང་ཨ་ཧམ་པ་ས་ཆེ་ཁ་ཡིན་ན། ཡང་ང་ཁྲིད་ས་ཡིན། དེ་སུ་ར་ཁྲིད། ད་མ་དེ་ན་འགྲིག་ཤི་ད་མ་ཤི་ནི་ཨོ་ཌི་ཡན་སི་མཐོང་ས་མར་ཁྱོད་རང་གཉིས་ཁ་ནི་ན་ཁ་ནི་ན་འགྲིག་སོང་ང་ལ་ན། ཁ་ལ་འགྲིག་ད་ཁ་ནི་ན་འགྲིག་ས་དེབ་བྱུང་མ། ཨོ་ཁེ། མ་གར་ནི་ཡོད་མ་རང་སུ་ལས་དང་པོ་བསྟན་ད་ལ། ཡ་ལ། ཨ་པད་མ། ཕྱི་ལོགས་ལ་གཅིག་པུ་འདྲེ་ཞིག་ཡོད་ཀྱི་རེད་ད། ཨ་ཅེ་པད་མ་ནང་ནང་ནང་ལོ་གཅིག་པུ་དེ། པ་སངས་འགྲིག་སི་ཡ་ཡིན། ང་ཨེ་ལོན་ལ་འབྱོར་ཏེ་ཨེ་ལོན་ཨེཊ་ཧོམ་ལ་འབྱོར་ཏེ་ནང་ལ་ང་རང་གཅིག་པུ་བསྡད་འགྲོ་དོ་ཡོད་ཤེས་རྒྱུ་ཡོད་ང་ངོ་ནས་ངོ་རང་། འོ་འདི་རེད་ཤག་པ་སངས་པོ་ཡིན་གཉིས་བྱས། Alone in the house. Alone in the house. ཨ་ནི་ཡ་དྲི་བ་གསུམ་པ་དེ་ག་རེ་ལབ་ཤི་ལབ་ན་ཡ་ཡ། ང་ཡ་ང་ག་རེ་ལ་ཡག་པོ་རེད་ད་གང་ཅི་ཐོག་ག་རེ་ལ་ཡག་པོ་རེད། སློབ་སྦྱོང་ལ་ཡག་པོ་ཡོད་རེད། ལས་ཀ་ལ་ཡག་པོ་ཡོད་རེད། ཅིག་བྱས་ཌན་སི་འཁྲབ་ཡག་པོ་ཡོད་རེད། ཅིག་ཡོད་མི་མཉམ་དུ་བསྡད་དགའ་བོ་ཡོད་རེད། སྐད་ཆ་བཤད་དགའ་བོ་ཡོད་རེད། ཅིག་ཡོད་ར་ད་དགའ་བོ་ག་རེ་ལ་དགའ་བོ་ཡོད་རེད་ད་ང་། ག་རེ་ལ་དགའ་བོ་ཡོད་ལབ་ན། ད་ང་ག་རེ་ལ་དགའ་བོ་ཡོད་རེད་ལས་ད་གཞས་འཁྲབ་དགའ་བོ་ཡོད་རེད། སློབ་སྦྱོང་ཡག་པོ་སློབ་སྦྱོང་བྱེད་དགའ་བོ་ཡོད་རེད། ཡིན་ཡ་ཧིན་ཡིན་ཡག་པོ་བྲིས་ཡིན་ར། དང་པོ་སུ་ལ། ཡ་ད་ལབ་པ་སངས་ལབ། ངའི་ཨ་ཅག་ལ་སེམས་པ་བཟང་པོ་ཡོད་ར་ཨ་ནི། སྐད་ཆ་སྐད། སེམས་པ་བཟང་པོ་ཡོད་རེད་ཨ་ནི། ལས་ཀ་དཔེ་ཡག་པོ་རེད། ཨ་ནི། ང་ལ་ཨ་ཅེ་པད་མ་ལས་ཀ་ཡ་ད་ཡོད་འཇོན་པོ་ཡོད་རེད་ཡ། ཨ་ནི་གཞས་འཁྲབ་དེ་དགའ་བོ་རུ་ཞིག་ཡོད་རེད། པ་སངས་དེ་ག་འདྲ། ཨ་ཅེ་པད་མ་སེམས་པ་ཡག་པོ། སེམས་པ་ཡག་པོ་རེད་འགྲོ་ལ་ག་འདྲ་ཞིག་ཡ་མི་ཚེ་ཡ་ཚེ་བསམ་གྱི་ཡོད་ཀྱི་འདུག་བས། དེ་ཁྱེད་རང་གཉིས་ཡ་པོ་ཡིན་ཊི་གཅིག་གཅིག་བསྟན་བཞག་ཞིག་ར་འགྲོ་འགྲོ་ལ་ཁ་ན་ཨ་ཅེ་པད་མ་ལས་ཀ་བྱེད་དགོས་རེད་དེ་ལ་པ་སངས་ཀྱིས་ལས་ཀ་བྱས་ད་ང་མིན་ས་ག་འདྲ་ལ་ང་གཞན་པ་ཧང་གོ་བརྗོད་མེད་ར་ད་ཏིས་ལས་ཀ་རོ་བྱས་ཏིས་ག་རོ་ཡོད་མ་གཞན་པ་ཧ་མེད་ཨ་འོ་འདི་ད་ལས་ཀ་དམ་བཞག་ཡིན་པ། ཨ་ནི་ཡ་ཡ། ཨ་ནི་ད་མ་འོངས་པར་ད་དྲི་བ་ཡ་འདིར་བཤད་ལོ། དྲི་བ་ལྔ་པ། དྲི་བ་བཞི་པར་བཤད། མ་འོངས་པ་ང་ལ་ཡ་སྤུ་གུ་ག་ཚོད་བཟོས་ཀྱི་ཡ་ད་འདི་འཆར་གཞི་ཡོད་ད། ང་རང་ཅིག་ཡོད་ར་ད་སྤུ་གུ་ག་ཚོད་དགོས་ལ་ཅིག་ཅིག་ཡོད་ར་ད་ང་རང་ངོ་དེ་ག་ཚོད་བྱེད་ཀྱི་འཆར་གཞི་ཡོད་ད་ཁྱེད་རང་ཡ་པ་སངས། སྤུ་གུ་ལ་ད་སྤུ་གུ་གཉིས། སྤུ་གུ་གཉིས། ཝའོ། གཉིས་ཀ་འགྲིག་སོང་། གཅིག་གཅིག་བྱས་པོ་ཡིན་པོ་ཡིན་ག་ཚོད་ཆགས། གཉིས། པ་སངས་ག་ཚོད་ཆགས། བཞི། བཞི། ང་ཚོ་བརྗོད་པ་ཞིག་ང་དྲན་པ་བརྗེད་འདུག་ད། ཨ་ནི། དྲི་བ་ལྔ་པ་འདི་བ་ཡ། དྲི་བ་ལྔ་ལ་ག་རེ་ཞིག་ལབ་པ་ཁག་སི་རེད་ཁག་སི་ད་འདི་ངོ་མ་ཤེས་ན་ད་ག་དེ་སྟོབས་ལ་རེད། ད་ཁྱེད་རང་གཉིས་ཡ་ད་ངས་ཆ་མ་གོ་ན་རྣམ་རྟོག་ད་བ་ཡ་ངས་ཅི་ཡོད་ཡ། བར་ཌེ་ག་དུས་བར་ཌེ། པ་སངས། བར་ཌེ། སྟེང་བ་སྟེང་བ། སྤྱི་ཟླ་གཉིས་པ་ཏ་རིག་20། སང་ཉིན། དེ་སུ་ལ་ནེག་སི་ཊི་ག་ཚོད། སྤྱི་ཟླ་གཉིས་པ་ཏ་རིག་སང་ཉིན། ཁྱོད་ག་ཚོད། སྤྱི་ཟླ་ཕེ་བྷུ་ཝ་རི་22། གཉིས་ཀ་འགྲིག་སོང་། ད་འདི་མ་ཤེས་རྣམ་རྟོག་ད། ག་ཚོད་ཤེས་ལ་ལོ། སྐད་ཆ་སྐད་དུ་ལོ། སྐད་ཆེན་པོ་རྒྱག་ལོ། དྲི་བ་བདུན་པ་འདི། ངའི་ཕོན་པ་སི་ཝར་ཌི་ཡ་གར། ད་ལྟ་འདི་ཕོན་འདི་ནས་ད་ལེ་ཊེ་སི་ཊི། རའིཊ། པ་སི་ཝར་ཌི། ད་ལྟ། ང་བསམ་པ་ལ་777། པ་སངས་བསམ་པ་777་དེ་ལ་བསྟན་འགྲོ། རའིཊ། རའིཊ། རའིཊ་རེད། བསྟན་འགྲོ་འགྲིག་སོང་། པ་སངས་རོང་། ཨ་ནི་རྣམ་པ་དགེ་བ་དེ་ཡ་ག་རེ་ལབ་ན་ཡ་ང་ཡ་ཡ་ད་ཁ་ལོ། What is my favorite season ལབ་ད་ད། སི་ཛན། ཨ་ལ་ལ། Favorite season. No. Spring. དེ་འདྲ། དཔྱིད་ཀ། དེ་དཔྱིད་ཀ་ར། ད་ཁ་ལོ་དཔྱིད་ཀ་ལབ་པ་ར་དབྱར་ཁ་ལབ་པ་སྟོན་ཁ་ལབ་པ་དགུན་ཁ་ལབ་པ་ར། སི་པིང་ལ་དཔྱིད་ཀ་ལབ་ཡོད། སི་པིང་དཔྱིད་ཀ་ར། ག་ཡིན་ན་ས་མར་ལ་གོ་ཡོད། ཡང་མིན་ན་ལན་ཡོད་མ་རེད་གཅིག་ད། ས་མར་ལ་གོ་ཡོད་མ་རེད། ས་མར་ས་མར། ཝིན་ཊར་གོ་ཡོད་མ་རེད། ཁྱོད་ཧ་ད། སི་པིང་། ང་ཡི་ དེ་འདི་རེད་ད་ཧ་ད་ཁྱོད་ཧ། སི་པིང་། གཉིས་ཀ་རོང་། ང་ཧ་ལ་བ་ས་མར་རེད་ས་མར། ཁ་ཅིག་ལ་བ་ཡང་ས་མར་ལ་རི་ཛན་ཡོད་ད་ཡང་ཁ་ཅིག་འདི་ད། ད་ང་གཞིས་ཆགས་དེ་རེད་ན་ཡང་ཚ་བ་དཀའ་ལས་ཁག་པོ་འདུག་ཡིན་ནའི་ལྡི་ལི་དེ་མ་དེ་ར་ཡང་ས་མར་རོ་དེ་ར་དང་པོ་སྙིང་རྗེ་མོ་ཅིག་མོ་ཁྱེད་ད། ཨ་ནི་དྲི་བ་དགུ་དེ་ག་རེ་ལ་ཞིག་ལབ་པ་ཡ། ད་ཡ་ཡ། ང་ཉི་མ་ལས་ཡོད་ར་ཁོ་རང་གཉིས་ཧ་གོ་ཡོད་ན་ཧ་གོ་མ་སི་ར། ང་ཉི་མ་ལས་ཡོད་ར་ང་ཀོར་སི་ཅིག་བྱེད་ཉེན་ཡོད་ནོ་དུ་ལས་ཡོད་ར་འོ་དེ་ག་རེ་བྱེད་ཡིན་ནོ་བར་ད་ང་ད་ད། ང་དང་པོ་ལས་རེད། སུ་དང་པོ་ལས་ད་སུ་ངེད་ལ་ཤེས་ཀྱི་ཡོད་དང་པོ་ཤེས་ཌའུ་ཊི་མེད་ན། བིའུ་ཊི་ཤན། དེ་འདྲ། ཁ་ཡིན་ན། ང་ཧ་གོ་སི། པ་སངས་པ་སངས་འགྲིག་ང་བིའུ་ཊི་ཤན་ཀོར་སི་བྱེད་ཡིན་ནོ་དུ་ལས་ཉི་མ་ནས་ཡ། Seven points. ཨ་ནི་ད་དྲི་བ་བཅུ་པ་དེ་ཡ། ད་ང་ཡ་ཡ་ཡི་གེ་འགྲོ་ད་ཧ་སྒྲུང་དེབ་འགྲོ་ད་འོ་ནི་ཀློག་ཡ་དགའ་བོ་ཡོད་རེད་ཡོད་མ་རེད་ད་ཡེས་ནོ་ལབ་ཡ་ཅིག་སྐྱོར་ད་ཡེས་ནོ། ནོ། ནོ། འགྲིག་འགྲིག་ད་ཅི་ལ་ང་སྒྲུང་དེབ་ཀློག་ཡ་འགྲོ་དགའ་བོ་ཡོད་ཁྱོན་ནས་མེད། ད་དྲི་བ་ལས་སླ་བོ་ད་ལས་སླ་བོ་ཡོད་ད་ཡ་ངའི་དྲི་བ་ཡ། ཨ་ནི་ཡ་ད་ཡ་དྲི་བ་འདི་ད་ཡ་འདིར་ཤ་ལས་སླ་བོ་འདི་ད་ལས་སླ་དྲི་བ་ཡ་དྲི་བ་11་དེ་རེད་ཤ། ང་གི་བེཌ་ཧེ་བིཊ་ག་རེ་ད། བེཌ་ཧེ་བིཊ་ཡོད་ར་ད། ཁ་ཤས་དོ་ཡ་སྤྱོད་པ་ཉམས་ཉོ་འགྲོ་བྱས་འགྲོ་ད་ཁ་ཤས་ཡང་ཁ་ཚ་བོ་འགྲོ་ཁ་ཤས་རླུང་ཚ་བོ་འགྲོ་ཁ་ཤས་དེ་ཅིག་དོ་འདྲ་མི་འདྲ་དོ་ཡ་འོ་འདི་ངའི་གི་བེཌ་ཧེ་བིཊ་འདི་ག་རེ། Short temper and no patience. རླུང་ཚ་བོ་དང་ཨ་ནི་བཟོད་སྒོམ་མེད་པ་ཞིག་ཡིན་མ་རེད། ཨ་ནི་བསྟན་འགྲོ་བ། ཧའི། རླུང་ཚ་བོ་མེད། རླུང་ཚ་བོ་མེད། དེ་ག་ལས་རླུང་ཚ་བོ་ཡོད། བསྟན་འགྲོ་བ་འགྲིགས། མོ་འདི་ཡ་འགྲིགས་ར་ཡ། ད་ཧབ་པོ་ཡིན་ཊི་ཡོད་མ་ར་ད་མེ་ཡ་ཆ་ཆ་མོ་འགྲིགས་ས་འོ་ནི་ང་བསྟན་འགྲོ་བ་ལ་ཨང་ཀི་གཅིག་བལྟས་ར་བལྟས་སོ་པ་སངས་ན་ཨང་ཀི། ཟི་རོ། ང་ཡ་རླུང་ཚ་བོ་གཅིག་པོ་བྲིས་ཡོད་ར་ཡ་འོ་ནི་པ་ཞིག་བྲིས་མེད། ཨ་ནི་རྗེས་ལ་ཁ་ལ་ད་ནམ་བར་12་དེ། ད་ཁྱོད་རང་གཉིས་ངས་ཡུ་ཊུབ་ལྟ་གོ་ར་ད། ཡུ་ཊུབ་ལྟ་གོ་ར་ད་གཉིས་ཀ་ལྟ་གོ་ར་ད། ངས་ཡ་ཕར་སི་ཊི་ཡུ་ཊུབ་བཟོས་རྒྱུ་དེ་ཡ་འོ་ནི་བི་ཌི་ཡོ་དེ་ག་རེད། ཡ། First YouTube, what's in my bag? རེད། བསྟན་འགྲོ་བ་ག་རེ། བསམ་བློ་ཡག་པོ་བཏང་མ་ཤི། རེད། ད་ཏིག་ཏིག་ཏིག་ལེགས་འདུག་ད། ཆོས་པ་ནང་ཟེར་རྒྱུ་དེ་ཡོད་དེ་རེད། ད་ལས་ང་ཆུང་མ་འོ་གྱོན་རྒྱུ་རེད། What's in my bag རེད། འོ་དེ་ཡོང་། ད་གཉིས་ཀས་ཡོད་ད་འགྲིགས་ལ་ནས་འགྲིགས་རོ་ཡ་ཁ་ཅིག་ནང་ What's in my bag ལས་ཤི་ཏོ་སྙེ་མ་ནས་ཌི་ལིཊ་བཏང་ས་ཡིན་ད་དོ། སི་པའི་སི་ཡོད་ལེ་མོན་ཅེ་ལེན་ཇི་རེད་པ་སངས་ང་རང་གཉིས་ཀ་ཅི་ཡོད། ད་གཉིས་ཀ་ལ་ངས་བལྟས་ནས་ད། དེ་ངས་དང་ཤོས་ཟེར་འདུག་ཡ། ཌི་ལིཊ་བཏང་མ་བཏང་མ། ཌི་ལིཊ་བཏང་དེ་ཡིན་ནའི་ངས་ཡུ་ཊུབ་ནང་ལ་ཐེབས་ཡོད་མ་རེད་ཧ་གོ་ཡ། མི་ཚོ་ཚོ་ཧ་གོ་ར་ཡ། ཨོ། What's in, པད་མ་གི་What's in my bag ཟེར་ཤག་ལྟ་ཡིན་འགྲོ་ལ་ནི་ཚེ་ན་ཁ་ཤས་ཡོད་ནི་རང་མ་ར་ནི་ར་ཡ། འགྲོ་ཞུ་དུ་ཡ། ཨ་ནི་ནམ་བར་13་དེ་ཡ། ཨ་ནི་ད་ནམ་བར་13་ད་ཁྱོད་རང་གཉིས་ཡང་ཞུ་ཧ་གོ་ར་ད། ཕེ་སི་བུག་དེ་རྟག་པར་སྔོག་ཡོད་ཀྱི་རེད། སྔོག་ཡ། སྔོག་ཡ། སྔོག་ཡོད་ད་པག་ཀ་སྔོག་རེད། ཕེ་སི་བུག་ནང་ངའི་མིང་ག་རེ་བྲིས་ཡོད། པད་མ་ནང་ཆེན། ནང་ཆེན། མ་རེད། པད་མ་ནང་ཆེན་པད་མ། ད་ཁོ་ཡག་པོ་ཞིག་ལ་ལོ་སྐྱེལ་བྱ་ཡེ། ཏིས་ཀ་ཏིས་ཀ། ཏིས་ཀ། འགྲོ་འདྲ་བོ་གང་ལ་ཡང་མ། པད་མ་ནང་ཆེན། པད་མ་ནང་ཆེན། ནང་ཆེན་པད་མ། ད་ཨོ་མ་ད་ཁོ་ཟེར་ས། པ་སངས་དེ་སོ་པད་མ་ནང་ཆེན་རེད། ནང་ཆེན་པད་མ་འགྲོ་མ་ལྟ་བས་པད་མ་ནང་ཆེན་ལྟ་བས། མིང་གཉིས་ཉི་མ་གཏོང་ཡིན་ཟེར་ཟེར་ཞིག་དེ་རེད། ནམ་བར་14་དེ་ག་རེ་ཞིག་ན་ཡ། ད་དྲི་བ་14་དེ་ཡ། ད་ང་ཡ་ཡ། ང་རང་སེམས་པ་ནང་ཡོད་རེད་ད་ཡ། ང་འགྱུར་བ་ཅིག་བཏང་ཡ་ད། འགྱུར་བ་ཅིག་བཏང་ཡ་ཡིན་བསམ་སེམས་པ་ནང་ཡོད་རེད་ད། འགྱུར་བ་ཅིག་བཏང་ཡ་ག་ཅིག་ད་ང་རང་ང་ཅིག་ཡ་ཅིག་སྡུག་ཅག་ཅིག་ཡོད་ར། འོ་འདི་ད་ཡར་རྒྱས་བཏང་ཡ། འོ་འདི་ག་རེ་རེད་པ་རོ། རླུང་བཟོ་རླུང་ཚ་བོ་ར། རླུང་འདི་ད་ག་ལ་ང་ཚོ་མི་ད་ཨ་ཅག་ད་རླུང་ཟ་ཆོག་ཆོག་རོ་རེད་ར། ད་འོ་འདི་ད་རླུང་མ་ཟ་ཡ་རོ་བརྗོད་ར། ད་ཀོན་ཊོལ་བྱེད་ཅང་ཀོན་ཊོལ་བྱེད་སྟངས་ཅང་ཨེ་འོ་འདི་དེ་འགྲོ་ཨ། ག་ཡིན་ན། གཅིག་པ་ཡིན་ན་གཅིག་པ་ཡིན་ལས་རེད། གཅིག་པ་མིན་ན་ཁྱོད་རང་ཁྱོད་རང་ཁ་ཁ་ལས། ཨ་ལས་གཅིག་པ། འགྲིག་ས་གཉིས་ཀ་ཨང་ཀི་གཅིག་གཅིག་བྱས། ང་རླུང་ཚ་བོ་རླུང་འདི་ཡ་བཟོད་སྒོམ་བྱེད་ཀྱི་ཡ་འདི་བྱེད་ཀྱི་ཡོད་ལས་བྱ། ཨ་ནི་འདི་ནས་དྲི་བ་15་འདི་ག་རེ་ཞིག་ལབ་པ་ཡ། ང་ཡ་ཡ། ད་ང་ཡ་སབ་ཇི་གཅིག་ལ་དགའ་བོ་ཆེ་ཡོད་མ་རེད་ད་ང་ཡ། སབ་ཇི་གཅིག་སབ་ཇི་ཡ་སབ་ཇི་སྤྱི་བཏང་གི་ང་མང་པོ་དགའ་བོ་མེད་ཧ་གོ་ཡ་ཁྱོད་རང་གཉིས་ཡ། ཡིན་ནའི་ང་གཞན་པ་ཚང་མ་ཟ་གོ་རེད་ད། སབ་ཇི་གཅིག་ཟ་གོ་མ་རེད་ད་ངས། མི་ཡི་སྟེར་གོ་རེད་ད། མི་ཡི་ཡ་ཧྥི་རི་རོ་སྟེར་གོ་རེད་ད་ར། ཡིན་ནའི་ང་ཡ་ནང་མི་ཟ་གོ་རེད་ད་ར་ཡ། ཡིན་ནའི་ང་ཅི་ཟ་ཡིན་མེད། ང་འདི་ད་ཞིམ་པོ་འོ་མེད་ཁ་འོ་རྒྱ་འོ་འཐུང་ད་ང་འདི་ད། ང་མ་ཤི་བར་དུ་ཡ། ང་ཤི་ཚར་ན་ད་ཤི་ཚར་ར། མ་ཤི་བར་དུ་ང་འདི་སབ་ཇི་འདི་ཁ་ལ་ལེན་གོ་ར་མེད། ག་རེ། ལ་ད་འོ་འདི་ལ། ད་མགྱོགས་ལབ་མ་ཤི་མང་པོ་ཡོད་མ་རེད། ཤི་ད་མ་མེད་ཨ། ཡིན་ག་རེ། ཀ་རེ་ལ། ཁྱོད་ཀ་རེ་ལ་ར། ཁྱོད་ ཨིས་ཀུས། ཨིས་ཀུས། I hate ཨིས་ཀུས། པ་སངས་རོང་། དེ་ནོ་པོ་ཡིན་ཊི་གཅིག་ཨིས་ཀུས། མི་དེ་ངས་རྒྱག་ས་ར་ར་ང་ཨིས་ཀུས་ལས་ག་ཡོད་ར་མེད་ཧ་ཡ། ཞིམ་པོ་ཞིམ་པོ་ར་མི་འདུག་ཨ། ཨིས་ཀུས་ཨིས་ཀུས་གོ་ད་ལོ་མུ་ཅི་ཡ། ད་དྲི་བ་འདིར་ད་ལ་འདིར་ལྟ་ཡ་མར་ད་ལོ་ཡང་། ཨ་ནི། གལ་སྲིད་ད་ར་ཡ་ང་ལ་ཡ་ཇ་དུ་འགྲོ་ཡོད་ན་ད་ཇ་དུ། ཇ་དུ་འགྲོ་ཡོད་ན་ཡ་ད་ང་ལ་ཇ་དུ་འགྲོ་ཡོད་ན་ང་དང་ཤོས་ད་འདི་ཁྱི་སར་ལས་བརྗོད་ར། ང་ལ་ཅིག་རག་ན་འགྲིག་སར་ལས་བརྗོད་ཡོད་ར་ཡ། ད་ང་ལ་ག་རེ་རག་ན་འགྲིག་སར་ལས་བསམ་གོ་ར་བསམ་གོ་ལས་ཟེར། ཌའི་མོན་ཌི། ཌའི་མོན་ཌི་མ་རེད་འདི་ག་རེ། ངས་ཞེ་ཀླད་པ་ཧ་ད་ཀླད་པ་ན་ག་རེ་ག་འགྲོ་དོ་ཧ་གོ་ཡ་རོ་ཡ་མེ་ཇིག་རོ། དེ་དེ་ཁ་བ་ཁ་བ་ཉིད་ནི་མར་ཌའི་མོན་ཌི་ན་ཡང་མར་ད་ས་ཏོ་ད་ཡ་དེ་དེ་ཝམ་ཚ་མྱོང་ད། ང་ཡ་ཌའི་མོན་ཌི་ད་ཡ་ད་མི་ཏོ་སི་ད་ར་ཌའི་མོན་ཌི་མེད་ན་ལོ་ངས་ཡ་ཅི་ཨན་སི་ན་ངས་ཨན་སི་ན་ཁ་ཁྲེ་ལོ་ཕེ་ལེཊ་ཅིག་ལ་བར་ད་ཁང་པ་རོ་ར་ར་ཁང་པ་རྫིག་པོ་རུ་ད། འོ་ནི་དེ་རོ་རག་ན་བསམ། འོ་ནི་དེ་རོ་རག་ན་བསམ་གི་འདུག་ཡ། ད་དྲི་བ་17་དེ་རེད་འདུག་ད་ལོ། ད་དྲི་བ་17་འདི་ཡ། ད་ཧ་གོ་ཡོད་ན་གང་ཞིག་ཁོ་རང་གཉིས་སྙིང་རྗེ། ཡིན་ནའི་བས་ད་ཏིས་ད་ཧ་གོ་ཡོད་ཀྱི་རེད་ཡ། ང་ཡ་ཆུང་ཆུང་སྐབས་སུ་ག་བ་ལ་སྐྱེས་ད། ས་ཆ་ག་བ་ལ་སྐྱེས་ད། ང་ཆུང་ཆུང་སྐབས་ས་ཆ་ག་བ་ལ་སྐྱེས། ཨུ་རི་ས། ཨུ་རི་ས། ཨོ་གོ་ད་གོ་ད་གོ་ད་ཨུ་རི་ས། སྨན་ཁང་། སྨན་ཁང་འགྲོ་མ་ད་ས་ཆ་ག་བ་ལ་སྐྱེས་ད། སྨན་ཁང་ལ་སྐྱེས་ཡོད་མ་ད་ངས་ཧིན། ཨུ་ཊི། པ་སངས་ཨུ་ཊི་ལ་སུ། ཨུ་རི་ས། ཨོ་བསྟན་འགྲོ་ག་རའིཊ། ང་ཨུ་རི་ས་ལ་སྐྱེས་རྒྱུ་རེད། ཨུ་རི་ས། ཨུ་ཊི་ལ་བེ་སེ་འོ་ཚོ་ར། ང་མ་ར། ནོར་ཤ། ཨུ་རི་ས་རེད། ཡ། ད་ནམ་བར་18་དེ། ད་ང་ཡོད་ཡ། ང་ཧ་ལ་ལོག་ཡ། ང་ད་མིས་ཊེག་ཅིག་བྱེད་ད། ང་ཡ་ནོར་འཁྲུལ་ཅིག་བྱེད་ད་ཡ། ད་ནོར་འཁྲུལ་དེ་མགོ་ནས་བྱས་མེད་ལ་བར་ད་ང་ཡ། འོ་དེ་མགོ་ནས་བྱས་མེད་ལ་ཡོད་ད། འོ་དེ་ག་རེ་བྱས་མེད་བསམ་གོ་ད། ག་རེ་བྱས་མེད་ཨ། ག་རེ་བྱས་མ་རེད་བསམ་གྱི་འདུག་ཁྱེད་རང་གཉིས་ཡ། ད་ངས་ཧིན་བལྟས་ན་བལྟས་ལ་བ་ཡང་ཁྱོད་ཚོ་ཡང་འདི་མང་པོ་ཡོད་ར་ད། ཧིན་ན་ན་ད་ངས་ཡུ་ཊུབ་ནང་ལ་བྱས་ཡོད་ད་ངས་མིས་ཊེག་དེ་ཡ། ད་གོ་སི་ས་ངས་ཡུ་ཊུབ་ནང་བི་ཌིའོ་བཟོས་ཡོད་ད། ད་ཡུལ་ཧིན་ཡག་པོ་བལྟས་ད། ཡུ་ཊུབ་ནང་བི་ཌིའོ་བཟོས་ཡོད་ད། འུ་འདི་ང་གལ་ཏེ་འདི་མགོ་ནས་བྱས་མེད་ལ་བ་ང་སུ་དར་བྱས་ཡིན་ལ་བ་ད་ང་འདི་ཅི་བྱས་མེད་ལ་བ་ད་རྩ་བ་ནས་ཅིག་ཅིག་ཡོད་ད། མིས་ཊེག་ཅིག་ཡོད་ད། བསམ་བློ་ཡག་པོ་ཞིག་བཏང་། ཡུ་ཊུབ་ནང་ག་རེ་ཡོད་ད་ནང་ཞེ་ན་མིས་ཊེག་ཅིག་བྱེད་སྐྱོ་བྱེད་ཡོད་ད། ཁ་ཤས། ཤིང་མེད་ཤིང་མེད་ལ། དམག་མི་སྐོར་འགྲོ་ཤེས་མ་རེད། འདི་མ་རེད། བོད་ཡིག་ད་ཞེ་ས་སོ་སོ་རྒྱལ་རོ་ད་ཡིན་དུ། ནོར་སོ། མ་རེད། གཉིས་ཀ་མ་རེད། གཉིས་ཀ་ཛི་རོ་ད་ལོ། ག་རེ་བྱས་ན་ང་ག་རེ་ལྷག་དགོས། མི་སི་ཊེག་ག་བྱས་ལོ། ངས་ཌི་ཨེལ་ལ་པི་རེང་ཀི་བྱས། ཧ་གོ་སོང་། ཌི་ཨེལ་འདི་ཉི་མ་དེ་ལ་པི་རེང་ཀི་བྱེད་དུས་ཌི་ཨེལ་ང་ག་ཚོད་རླུང་སྟོན་བཏང་། རླུང་ཟ་བཀའ་བཀྱོན་བཏང་འདྲ་མི་འདྲ་བྱས། འོ་དེ་ང་རྩ་བ་ནས་ང་ཌི་ཨེལ་ལ་པི་རེང་ཀི་བྱས་མེད་ལས། པི་རེང་ཀི་བྱས་ན་ཡག་པ་ཞིག་ཡ་སྡུག་ག་བྱས་མེད་ལས་ད། ཨ་ནི་དྲི་བ་20་འདི། ང་ཡ་ཡ་ད་ང་ཡ་རྣམ་རྟོག་མང་ཤོས་ག་ལ་ཟ་བར་ད། རྣམ་རྟོག་མང་ཤོས་ར། ཁ་ཤས་འདུག་ཡ། མི་ཕྲག་དོག་ཚ་བོ་ན་འགྲོ་ཡ་མེད། ཁ་ཤས་ཡང་རྐུ་མ་ཚ་བོ་ན་འགྲོ་ཡ། ཁ་ཤས་ཡང་རྫུན་མ་ཚ་བོ་ན་འགྲོ་ཡ་མེད་གི་འདུག་འོ་འདི་དེ་ག་རེ་ན་འགྲོ་མ་ད། འོ་འདི་ངའི་ཨེན་སར་གཉིས་ཡོད་ད་ལོ་ཡ། ཧིན་ཏེ་ད་ཨེན་སར་གཉིས་ཡོད་ད། མི་དཀྲུག་ཤིང་ཚ་བོ་དང་མི་སེམས་པ་ནག་པོ་མི་འདུག་མོ་འདི་ད། དེ་འདྲ། Two faces man. གཅིག་གཅིག་གཞན་པ་ཧ་ཡ། སི་ཀེར་སོ་རེད། ད་ང་ཨེ་ནི་མ་ང་ཡ་ང་ཁ་ལ་ཁོ་རང་གཉིས་ཀ་ནོར་0་པོའིན་རེད་ལོ་གཉིས་ཀ། ང་ག་རེ་ཞིག་ལབ་ན་ཡ། མི་རྫུན་མ་ཚ་བོ་འདུག་རྫུན་མ་ཚ་བོ། རྫུན་མ་ཚ་བོ་ང་ན་འགྲོ། ང་མི་ག་སྐད་ཆ་ཉན་ལ་ཡ། ད་ཁ་ལ་ཡིད་ཆེས་འདུག་སོ་སོ་མ་མཐོང་པ་འདུག་གཅིག་བྱས་ས་གཅིག་ག་ལ་བ། མི་ང་ཆེ་འདུག་ཡ། སོ་སོ་གདོང་པ་ཅེས་མ་ལྟར་མི་ལ་ཆ་ལེ་གེ་ད་ཆ་ལེ་རེ་ཚ་བོ་ད་ཡ། སོ་སོ་གདོང་སྐད་ཅིག་ཅིག་ཡ་རོ་ཆ་ལེ་གེ་ད་ང་ཆ་ལེ་གེ་གེ་འདུག་ང་ན་འགྲོ་འདུག་ང་རང་ཉི་མ་ཆ་ལེ་ཚ་བོ་ད་ཡང་ཡར་རྒྱས་བཏང་སེ་ཡ། ད་བུ་མོ་མི་ཁ་ཤས་ཡོད་ད། བུ་མོ་ཡིན་ནའི་རེད་བུ་ཡིན་ནའི་རེད། ཆ་ལེ་གེ་ཡོད་དོ་ཡ། ང་ཆ་ལེ་གེ་ཡོད་དོ། ང་རྣ་བ་འགྲོ། ད་དུས་ཁ་ཤས་གདོང་པ་ལ་ལྟ་ཆ་ལེ་གེ་དམིགས་བསལ་རྣ་བ་འགྲོ་ཐའོ་ཡ། ང་ནི་མཐོང་ན་ཌའི་རེག་ལ་ཡོད་ད། ད་དམག་མི་བུ་མོ་དེ་ཚ་དགོས། དམག་མི་བུ་མོ་ལྟ་མཁན་དེ་ཚ་དགོས་ཡོད་དོ། ང་ཆ་ལེ་གེ་ལ་རྣ་བ་འགྲོ་འདུག་ཚ་ཚ། ཨ་ནི་ནམ་པ་21་གི་ཧོ་ས། ད་གལ་སྲིད་ཡ་ང་ཚོ་ཡ་ཁང་པ་རོ་ཅིག་མེ་ཤོར་ན་ད་ར་ཡ། ངེད་ཀྱི་ཅ་ལག་ག་རེ་ཁྱེར་འགྲོ་དོ་ཧོ་པེ། ཅ་ལག་ཅ་ལག་ག་རེ་ཁྱེར་འགྲོ་དོ། ད་ངས་ཧིན་ཏེ། ང་ཡ་ཌོ་ཀུ་མེན་ཊི་རོ་ཁྱེར་འགྲོ་དོ་དོ། ཕོན་ཁྱེར་འགྲོ་དོ་དོ། པར་སི་ཁྱེར་འགྲོ་དོ་དོ། ནང་ལོགས་སོ་སོ་ཅ་ལག་འདྲ་མི་འདྲ་ཡོད་ར། འོ་འདི་འདི་རོ་ཁྱེར་འགྲོ་དོ་དོ། ག་རེ་ཁྱེར་འགྲོ་དོ་དོ་ད། ལན་གཉིས་རྒྱག་ཆོག་རེད། ལན་ཡ་གཉིས་རྒྱག་ན་འགྲིག་གོ་རེད། ཁྱོད་རང་ནོར་ན་འགྲིག་གོ། ངས་ལན་གཅིག་པ་ཞིག་ཡོད་མ་རེད་ད། གཅིག་པ་ཞིག་ད་མེད་ངས། ཌོ་ཀུ་མེན་ཊི་ཡང་ན་ཕོན། ཡོད་མ་རེད་ད། གཅིག་ད་མེད་ད། གཅིག་ད་མེད་རེད། ཧ་ཡ། ཌོ་ཀུ་མེན་ཊི། ནོ། ཕོན། ནོར་གཉིས་ཀ་ནོར་གཉིས་ཀ་0་པོའིན་ཊི། པར་སི། ང་པར་སི་པར་སི་ཀྱི་འདུག་སྟེ་མ་ཤི་ན་པེ་པེ་ཤ་རྒྱག་རྩིས་ཡོད་ན་ཡང་ཁྱིམ་འགྲོ་ཨ་ཆོག་ཡང་ཟེར་མྱོང་། ད་ལ་སི་དྲི་བ་འདི་ད་ལོ་ད་ཚང་མ་ཡང་སྙན་པོ་བྱུང་ཡོད་ཤག་ཡོད་ད། ད་མ་ཉོས་པ་ལོ་ལ་སི་ད་དྲི་བ་འདི་ཡོད། དྲི་བ་འདི་ཡོད་དཔེ་སྙིང་རྗེ་མོ་རེད་ད། ད་ཡ་ཁྱེད་རང་གཉིས་ཀ་ཅིག་ཡ་འདིར་ད་བསམ་ཚུལ་ད་ཁྱེད་རང་གཉིས་ཁྱེད་རང་གཉིས་ད་ང་དྲི་བ་འགྲོ་ཡོད་མ་རེད། ཁྱེད་རང་གཉིས་ཁྱེད་རང་གཉིས་ག་མཐོང་ན་འོ་འདི་ལབ་ད་ང་ལ་ཡ་སྡུག་ཅག་ཡིན་ན་པོ་ཡིན་སྡུག་ཅག་ཡིན་གཡུག་གེ་ད་ཧའོ་ཡ་ཡ་ཡག་པོ་རོ་ལབ་མ་ཡག་པོ་མཐོང་ན་ཡག་པོ་ལབ་རེད། སྡུག་ཅག་མཐོང་ན་སྡུག་ཅག་ཡིན་ལབ་རེད། ཡག་པོ་ཡིན་ལབ་རེད། འདྲ་མི་འདྲ་ལབ་ཧའོ་ཡ། ཨོ་ཁེ། ད་ཁྱེད་རང་པར་སོ་ནལ་ངས་ཅིག་པར་སོ་ནལ་ཅིག་ཡོད་ར། ད་ང་ཡ་ཡ་ལ་སི་དྲི་བ་འདི་ག་རེ་ལབ་ཡ་ལ་སི་དྲི་བ་འདི་ཡ་ཨ་འདིར་ད་ཡིན་རྒྱ་འདི་ཆ་ཡིན་འདི་ཤིག་ད་ལ་སི་དྲི་བ་འདི་ར་ཡ་ལ་སི་དྲི་བ་འདི་མ་གོ་ངེས་ནི་ཨི་རྒྱ་འདི་ཤིག་ཤིག་ཡ་ཉ་ཨ་ནི་ལ་སི་དྲི་བ་འདི་ག་རེ་ཞིག་ལབ་ན་ཡ་ད་ངས་ང་ཅིག་པར་སོ་ནལ་ཅིག་ཡོད་ར། ད་ག་རེ་ལ་སྣང་བ་འགྲོ་གི་འདུག་ག་རེ་ལ་སྣང་བ་འགྲོ་གི་མི་འདུག་ད་ཁྱེད་རང་གཉིས་ཡ་དངོས་གནས་ལབ་ད་ལོ་ད་དྲང་པོ་བཤད་ད་ལོ་པར་སོ་ནལ་ཅིག་ཡ་ག་ཚོད་ལ་ད་གཅིག་འགྲོ་ལབ་མ་ད་པར་སོ་ནལ་ཅིག་ག་འདི་སྣང་བ་འགྲོ་འདུག་ཁྱེད་རང་མང་པོ་ལབ་ནས་འགྲོ་གི་རེད། ཉུང་ཉུང་ལབ་ནས་འགྲོ་ག་རེ་ལབ་ནས་འགྲོ་གི་རེད་ཡ། ད་ཁྱེད་རང་གཉིས་ཀ་ཞིག་ལབ་དྲང་པོ་སུ་ལབ་ནས་ད། དྲང་པོ་དྲང་པོ་ལབ་ད་ཨོ་ཌི་ཡེན་སི་མི་མང་པོ་ལྟ་འོ་ད་ཧོ་ཡ་ཨ་ཅག་ལ་ཡ་སབ་སི་ཀ་རའི་བར་མང་པོ་ཡོད་ཚང་མ་ལྟ་འོ་ད་ལོ་སྐད་འདི་ཤུགས་ཆེ། ཨ་ནི་ཨ་ཅག་ཅིག་པར་སོ་ནལ་ལི་ཊི་ཡག་པོ་རོ་ལབ་ནས་ཁ་ལ་བ་ན་ད་ང་རང་པ་ཡོད་ལབ་ན་ང་རང་ལ་ཅིག་ཡོད་ར་ད་ཡག་པོ་མཐོང་ཡག་པོ་ཞིག་ར་ངའི་ཨ་ཅག་ནི་དྲང་པོ་མི་ཡ་ཏིས་ད་ཁ་ལ་བ་རེད་དྲང་པོ་རེད་ཡ། ཨ་ནི་སྐད་ཆ་ལབ་ན་བི་ཁ་ཐུག་ཁ་རྐྱང་རེད་ད་སི་ཊེ་ཊི་ཕོར་ཝར་ཌི་རེད། ཨ་ནི་མི་འདི་ཁ་ལ་མི་སྐད་ཆ་ཡ་རྒྱབ་ལ་ཕ་རྒྱབ་ལ་མི་ཚུར་ཅིག་ལ་ནི་མི་ཡ་ཁ་ལ་མི་ཁ་ཤས་སྣང་བ་མ་འགྲོ་འདུག་ད་རྒྱབ་ལ་ཁ་བཏང་བྱས་ཨ་ནི་རོ་བྱས་འོ་བྱས་ཡོད་མ་རེད་ཡ། ཨ་ནི་མི་དྲང་པོ་དྲང་བཞག་རེད། སྐད་ཆ་དངོས་གནས་ཡིན་ན་དངོས་གནས་རེད། དངོས་གནས་ཡིན་ན་དངོས་གནས་རེད་ཡ། ཨ་ནི་འདི་རོ་གང་བྱུང་མང་བྱུང་ད་མི་ཁ་ཤས་གདོང་རྫུན་མ་འདི་བྱས་དགོས་ད་དངོས་གནས་འདི་བྱས་དགོས་བྱས་དགོས་ཡོད་མ་རེད། ཨ་ནི་གཅིག་ག་རེ་ན་ཡ་ཅག་འདི་སེམས་པ་ཆུང་ཆུང་ཡོད་རེད་ཡ། སེམས་པ་ཆུང་ཆུང་ཡོད་རེད། ཨ་ནི་སེམས་པ་ཆུང་ཆུང་ཡོད་རེད། ཨ་ནི་སེམས་པ་ཡག་པོ་ཡོད་རེད་ཡ། ཨ་ནི་ད་དངོས་གནས་རེད། ཨ་ནི་གཅིག་ག་ཨ་ཅག་ཅིག་པར་སོ་ནལ་ལི་ཊི་ལ་ད་མི་སུ་ནས་ཡག་པོ་ཡོད་རེད། ཨ་ནི་གཅིག་ད་སྡུག་ཅག་གཅིག་ད་ཡོད་པ་ར་ཡ། མི་སུ་ནས་ཚང་མ་པར་ཕེག་ཊི་ད་ཡོད་མ་ར་ཡ། ཨ་ནི་ང་ཚོ་ཨ་ཅག་ག་ཡོད་ལབ་ན་ད་ཚང་མ་ཡག་པོ་ཡོད་ད་ར་མོ། ཨ་ནི་ཡ་སྣུམ་ཚ་བོ་དཔེ་ཡོད་རེད་ཡ། སྣུམ་ཚ་བོ་རེད། ཨ་ནི་སྣུམ་ཚ་བོ་རེད། ཨ་ནི་གཅིག་ག་རེད་ཨ་ཅག་ཡ་ཡ་སྐད་ཚ་བོ་རེད་ཡ་ཡ། ང་ནི་ཡ་དྲང་པོ་བཤད་ན་ཉོབ་ཏོ་རོ་ཞིག་ཡོད་ད་ར་ཡ། སྐད་ལམ་སང་སྐད་ང་ནི་ཡ་སྐད་ག་ནི་རོ་བྱེད་མི་ཡ་ཡ། ང་ནི་ཡ་སྐད་ག་ར་ལམ་སང་ཡ་གདོང་འདྲ་བ་ཡ་ལབ་ཀྱི་འདུག་ཅག་འདི་ཤོད་ཟེར་ཡ་ལམ་སང་སྐད་ག་རེད་ཡ། འདུག་ང་ནི་རོ་བྱེད་མི་ཡ། ཨ་ནི་འོ་ནི་ད་ཨེ་འདི་རོ་རེད། ཨ་ཅག་སྣུམ་ཚ་བོ་རེད་ལམ་སང་གཅིག་ད་ནང་ནས་ཁྱེད་རོ་མ་ཤ་ཡིན་ཞིག་ཡ་ཨོ་ཀེ་ཡ། ཁྱེད་ཚ་ཅིག་འདུག་འདི་ ལབ་དུས་ཡ། ཨ་ནི་སྐད་ཚ་བོ་རེད། འོ་འདི་ང་ཉོབ་ཀྱི་འདུག་ཨ་ནི་རླུང་ཚ་བོ་ལམ་སང་ཡང་རླུང་སྟོན་གྱི་འདུག་ཡ། འོ་འདི་ལ་ཉོབ་ཀྱི་འདུག་གཞན་པ་ད་ཁག་པོ་ཞིག་མ་ཨ་ཅག་ཡ་ཇོ་ཚ་བོ་ཡོད་རེད། ཨ་ནི་ད་ག་ལ་ད་ཡོད་ཡོད་རེད་ཡ་ཡ། ཨ་ནི་འོ་འདི་མེད་ལ་རེད། པ་སངས་ཡིན་ན་ཡོད་བདེན་པ་རེད། ག་ཅི་ན་ད་ང་ཡ་རླུང་ལྟ་ཡོད་ཚོ་ད་ང་མི་ཚང་མ་ཧ་གོ་ཡོད། ངའི་གྲོགས་པོ་གྲོགས་མོ་ཚོ་ཡོད་ར། ད་ང་ཚང་མ་ཧ་གོ་ང་ཡོད་རླུང་ཚོ་ཡ། ཁ་ད་པེག་པེག་ཚ་བྲལ་ཡོད་ང་ཡོད་ཁ་དེ་བྲལ་ཡོད་ཡ་དྲང་པོ་ཤོད་ར། པ་སངས་ན་ཡོད་བདེན་པ་རེད་ཡ། ཞེ་ནང་ལ་ངའི་འགྲོ་ཡོད་མ་ར་ངེད་ཀྱི་ད་ཆེ་ཤོས་ང་རང་འགྲོ་རེད། ངའི་སྤུ་གུ་ད་ཁོང་ཚོ་ཚང་མ་ངེད་ལས་ཆུང་བ་ར་བབ་རེད། ད་ངའི་སྤུན་ཀྱག་བུ་མོ་ལ་ད་ལོ་5་ཙམ་ཁྱད་པར་ཡོད་རེད། འདི་བ་ལ་ལོ་6་འདི་བ་ལ་ད་མོ་ད་ལོ་ག་ཚོད་ཁྱད་པར་ཡོད་ན་ལོ་ག་ཚོད་ཁྱད་པར་ཡོད་ད་ཁོང་ཚོ་ཚང་མ་8་9་ལོ་ཁྱད་པར་ཡོད་ཀྱི་རེད་ཡ། འོ་ད་འོ་འདི་ཁོང་ཚོ་བར་ལ་ད་ཆེ་ཤོས་ད་ང་རང་ར་ད་ང་འགན་འཁྱེར་ད་ངས་ཁོང་ཚོ་ལ་ད། ཨ་ནི་ན་ཁོང་ཁྲོ་ཟ་ར་ངས་ད་ཤི་ཡ་རྡུང་འདྲ་མིན་ཤ་ང་ཡ་རླུང་ཟ་ར་ལག་པ་ཤོར་འགྲོ་འདུག་ཡ་ཡིན་ཅེ། ཡིན་ཅེ་ད་ང་ཡ་རླུང་གིས་ཀྱི་ཀོན་ཊོལ་བྱེད་དགོས་བསམ་གི་ད་འོ་འདི་མི་ཚང་མ་ཡིན་ངས་ཡ་ཅི་ཡ། སྡུག་ཤོས་འོ་འདི་རེད་ད་ངས་ཡ་ཅི་ཡ། ད་བསྟན་འགྲོ་ག་བསམ་ཚུལ། ད་ང་ལ་ར་ཨ་ནི་ད་ལྟ་ར་ཨ་པེ་མ་ལ་ཟ་ཡ་ཅི་ག་ཟེར་ཡིན་ཨེང་གར་ལ་ཨི་ཤུ་ཡོད་ཡོད་རེད་ཡ། རླུང་ཨེ་ནི་སོ་སྙེ་མ་སོ་ཡ་ཨུ་རི་མ་ལ་རུ་འགྲོ་ན་ཡ་ཅ་ལག་རོ་ལ་ལ་ཡ་ཀ་ཅོ་ད་ཨེ་པོ་ཞིག་དེ་ས་ཡ་དེ་ཞིག་ཡ་འགྲོ་ཞིག་ཡ་ཨེ་པོ་ལ་དར་གི་མི་འདུག་ཡ་ད་ང་ཚོ་ཆུང་ཆུང་ཨ་ནི་ག་རེ་ཨ་ཅག་ཡ་རྒན་རོ་ཡག་པོ་ཁྱི་རེད་ཡ། ཨ་ནི་ད་ང་ཚོ་ལ་དྲང་པོ་ད་ཡག་པོ་ཅིག་རེད་ཡ། རྔན་པ་རོ་ཉོ་བ་བྱས་ན་རྔན་པ་རོ་ཏག་ཏག་ཡིན་ཡོད། ང་ཚོ་ལ་རྔན་པ་དེ་ཞིག་མང་ང་རོ་ཇུས་རོ་ཉོ་བ་བྱས་ན་ང་ཚང་མ་བཏུང་ང་ར་ཡ་ར། ཨ་ནི་རེད་བྱས་ཨ་ནི་ག་རི་ལ་ད་རྣམ་རྟོག་རོ་ཟེར་དུས་ལ་ད་ཡ། ཨ་ཅག་ཡོང་དུས་སུ་རླུང་འོད་ཚོ་རེད་ཡ། ང་ཡི་ཁ་ཚིག་ཡ་ཁ་ཚིག་རེད་ཁ་ཚིག་རེད་ཡ། རླུང་ཀ་ཅོར་ཏག་ཏག་ང་ད་སེམས་པ་ཡ་སྐྱོ་ཟེར་ངུ་དེ་ཡི་ད་ར་ཡ། རྗེས་ལ་ཡང་ཨ་ཅག་ང་ཡང་སེམས་པ་ཡང་སང་ཡ་ད་ཡང་ཀུལ་ཌའུན་ཆ་ཚོད་ཡོད་ཤི་ད་ང་ཚ་ལེས་པོ་ད་རོ། ཡང་ང་མ་ངུ་ཤོར་ས་ཡ་ཐབས་ར་མ་ངུ་ཤོར་གི་ད་ཡ། མ་ངུ་ཤོར་ས་ཡ། ང་ཡ་གྲོགས་པོ་ཤོར་ར་ཡིན་ཅི་ང་གལ་ཏེ་ཅིག་བྱེད་ས་ཡོད་ཅེ་ལ་ཡ་ང་ཡ་སེམས་པ་ནང་བསམ་གི་འདུག་ང་ཁ་ཅིག་ནས་ཨེ་རེ་བྱེད་ད་ང་རླུང་གི་ཕྱིར་འོར་ད་སེམས་པ་ནང་གཏིང་ནས་འདི་ཡོད་མ་རེད་ད། ད་ང་ཡ་མོ་ལ་སྡུག་ཅག་ཆུ་ང་མོ་ལ་བཀའ་བཀྱོན་བཏང་ཨེ་ནས་བསམ་གོ་མ་རེད་ད་ང་ཡ། རླུང་ཁོ་རང་གི་འགྲོ་རུ་ད་ཁོ་ཚོ་ཧ་གོ་བོར་ད་ཡིན་ཅི་མ་ཕོག་ན་འགྲིག་བར་ད་ཁྱེད་རང་གཉིས་མ་ཕོག་ལོ་ཡིན་ཅི་ལོ། ཁྱེད་རང་གཉིས་ཕོག་ཡོད་མ་ད་ང་ཧ་ལ་བ་ངའི་གྲོགས་མོ་ཧ་གོ་བོར་དྲང་པོ་ཤོར་རུང་ང་ཁ་ཡ་ཁ་འདི་འདི་ཚོ་ཁ་འདི་ཡ་པོའིན་ཀཊ་རེད་ང་ཡ་རླུང་ས་ལ་ཌའི་རེཀ་ལ་ཤོར་འདི་ཅི་ལ་ཡ་ང་བསམ་བློ་འཁོར་རྒྱུ་ཞིག་ཡིན་ཅི་ང་ཡ་འོས་སྡུག་ཅག་ཐོག་འདི་ད་དངོས་གནས་བ་ལ་ང་ཨ་ད་འདི་ང་དངོས་གནས་ལ་འོས་འདི་ཉི་མ་འདི་ལ་བསྟན་འགྲོ་བ་ལ་བཀའ་བཀྱོན་བཏང་ཚར་ཅི་ལ་ང་ཡ་རྨོ་མོ་ཡ་ཕྱི་ལོགས་ལ་རྨོ་མོ་ང་རང་གཉིས་ཝོག་འགྲོ་འདི་སྐབས་སུ་ང་སེམས་པ་ལ་དྲན་སོང་ཅི་ད་བསྟན་འགྲོ་བ་ལ། ང་སེམས་པ་ཡ་སྐྱིད་པོ་བྱུང་མ་སོང་ཡ། ད་འོ་འདི་འདི་འདྲ་བོ་བྱས་ནས་ཡ་ད་ང་སྐུ་མཁྱེན་དགོངས་འགལ་མེད་ཡ་ཞུས་ལས་ར་གཉིས་ཀ་ལ་ལ། ད་སུ་ལ་ནོར་འཁྲུལ་ཡོང་གི་མ་རེད། ད་ནོར་འཁྲུལ་ཡོང་མ་སྲིད་མ་ད་ངས་ཡང་མགོ་ལ་ལ་བྱས་ནས་ཉི་མ་སང་ཉིན་དེ་ནས་རང་ཅག་རླུང་ལོ་ཟ་དེ་ཡོད་སྲིད་ད་ར། ད་འོ་འདི་ཨ་ནི་ཚང་མ་ལ་དགོངས་འགལ་མེད་ཡ་ཞུས་ལས་ར། ད་དམངས་ཚོ་གིས་ང་ལ་ཡ་ད་དེ་ངས་ཡ་ཅིག་པར་སོ་ནལ་ཊི་སྐོར་ལ་ཧ་གོ་ན་ཨ་ནི་ཧ་གོ་ངེས་འགྲོ་དང་ཅིག་ཡོད་ར། ད་བི་ཌིའོ་འགྲོ་བཟོས་ནས་ཧ་གོ་ངེས་འགྲོ་དང་ཨ་ནི་ཁ་ཤས་གྲོགས་པོ་གྲོགས་མོ་ཡོད་དེ་ཡོད་རེད། འདྲ་མི་འདྲ། ཚང་མ་ཁྱོད་ཚོ་ཚང་མ་གིས་ང་ལ་ཡ་ལབ་ན་འགྲིག་གོ་རེད་བ་ལ། ཀོ་མེན་ནང་ཀོ་མེན་ནང་སྟེར་རོགས་བྱེད་ར་ཡ། ང་ཚོ་ཚང་ད་ཁ་ལོ་ད་བི་ཌིའོ་ག་རེ་བཟོས་ཁྱོད་རང་ཚོ་ལྟ་ཡ་གི་འདོད་པ་ཡོད་ན་ལབ་ན་འགྲིག་གོ་རེད། ང་ཚོ་བ་ལ་ཡ་ང་ཚོ་ཀོ་མེན་བ་ལ་བྲིས་ད་ང་ཚོ་གིས་བཟོས་གི་ཐབས་ཤེས་བྱེད་གོ་ར། སྙིང་རྗེ། ད་ལྟ་འདི་ད་ང་ཚོ་ད་ང་ཚོ་གསུམ་འགྲོ་རེད། ད་མང་ཤོས་བཟོ་གི་ཡོད། ང་ཚོ་གསུམ་འགྲོ། བུ་མོ་གཅིག་ཡོད། བུ་མོ་གཅིག་ནི་བཟོ་གི་མ་རེད་ཡ། གདོང་པ་དུས་འགས་མ་རེད་ཡ། ཡང་འོ་འདི་ད་ང་ཚོ་གསུམ་འགྲོ་རེད་ཤི་ཡ། ང་རོགས་པ་རོགས་བྱེད་ན་སྙིང་རྗེ། ཁོ་ཚོ་གསུམ་ཁོ་ཚོ་གཉིས་ཀྱི་ཡ་དཔེ་རོགས་པ་ཡག་པོ་བྱེད་ཀྱི་འདུག་སྙིང་རྗེ། ནང་མི་ཚང་མ་གི་ཡ། འོ་འདི་ད་ཚང་མ་ལོ་ད་ནི་ད་སྐུ་གཟུགས་ཐུགས་ཅག་གནང་རོགས་བྱེད་ལས་ར། ད་ན་ཚ་དུས་ཚོད་ལ་ད་ཚང་མ་ཆང་པོ་བྱེད། ང་ཉི་མ་རྟག་པར་ལ་ཐབས་ཤེས་ཀྱི་རྟག་པར་ལས་ཀྱི་ཡོད་ར། ཚང་མ་ལོ་ལ་ནི་ཕ་ལ་ཡ་ད་ཕ་ལ་ཡ་ན་ཅིག་ལ་ཡ་མེ་སེ་ཇི་བསྟན་ཏེ། ནི་ནང་ལ་ནི་ལྷོད་ལྷོད་ནི་སྐྱིད་པོ་བྱས་ནས་བཞུགས་རོགས་བྱེད། ནི་ཕྱི་ལོགས་ལ་མང་པོ་མ་ཕེབས་རོགས་བྱེད། གང་ཡིན་ན་ད་ལྟ་ན་ཚ་འདི་ནི་དཔེ་ཞེ་ན་ཚ་བོ་རེད། ན་ཚ་འདི་ན་ཚ་ཞེ་ན་ཚ་བོ་ཡོད་ར། ན་ཚ་འདི་ང་ཚོ་ནི་ལའིཊ་ལི་ནད་ཡོད་མ་རེད། དངོས་གནས་ང་རང་ན་ཚ་འདི་ཅིག་སི་རི་ཡ་སི་ན་ཚ་ན་ད་ཁ་ལོ་ན་ཚ་འདི་དྲག་ཡ་དཀའ་ལས་ཁག་པོ་ད། དངོས་གནས་ཁོ་རང་རེད། ད་ན་ཚ་ཞེ་ན་ཚ་བོ་ཡོད་རེད། ལྕགས་པོ་བྱེད་རོགས་བྱེད། ཨ་ནི་ཆུ་ཚ་བོ་མང་འཐུང་རོགས་བྱེད། ཐང་འདི་ཚོ་ར། ན་སི་ད་ན་སི་ཨ་ཅག་ན་སི། ཡ་ད་མེ་ཌམ་མ་འོངས་པ་ཡ་མ་འོངས་པ་ཡ་བེང་ལས་ཀ་བྱེད་ན། ང་ལ་ལས་རོགས་ནི་མེད་ཡ། ཨ་ཅག་ཁོ་རང་གཉིས་ཀ་ཡི་ཚང་མ་ན་སི་ར་ཡ། ད་ག་ལས་ལ་ཉིན་ཅན་ཉི་མ་པོ་ཟི་ཊིབ་ལ་ནི་ཡ་ཚིག་སྙིང་རྗེ་མོ་ཤོད་པ་ར་ཡ། ད་ཀོ་རོ་ན་ལས་ར་པོ་ཟི་ཊིབ་དེ་ཡ་གདོང་གཡོག་རོགས་ཆ་དེ་ཤི་ཡ། ད་པོ་ཟི་ཊིབ་མ་ཐོན་ལས་ར་ཚང་མ་ལ་ལྕགས་པོ་བྱེད། ང་ཚོ་མུ་མཐུད་ནས་བི་ཌིའོ་དེ་ཨ་ནི་ཡང་བསྐྱར་བཟོ་དགོས་ཡོད་ད་ཡ། འདྲ་མི་འདྲ་བཟོ་དགོས་ན་བར་ཀོ་མེན་ནང་བྲིས་རོགས་གནང་། ང་ཚོ་ཡ་ལྕགས་པོ་བྱེད། ལགས་སོ། ཨ་ནི་ལ་མཐའ་དོན་དེ་ལ་ཨ་ནི་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་དུ་བཞུགས་ཤོག་ཨ་ནི་ཁྱོད་ཚོ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གྱིས། གསར་པ་ཡིན་ན་ནི་མི་ག་རེ་བི་ཝར་གསར་པ་ཡིན་ན་ནི་ལམ་སང་ནི་ཡུ་ཊུབ་དེ་ལ་ནི་ སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཤེར་དུ་བྱེད་རོགས་བྱེད། ང་ཚོ་ལགས་སོ། ཚང་མ་གཅིག་པ་ར། ལགས་སོ། བོད་རྒྱལ་ལོ། ཇེ་བྷ་རད་ཇེ། ད་ཡ་སྐད་ཆ་མང་པོ་མང་པོ་ཆགས་ར་ཡ། ད་དེ་དྲན་པ་བརྗེད་ཤག་ཡ། ད་སི་ཀོར་ལབ་ཡ་ར་ཡ། སུ་ཐོབ་ཤག་སུ་ཐོབ་མི་འདུག་ག་ཅིག་ལབ་ཡ་ར། ད་དྲི་བ་ཡ་21་རེད་22་རེད་ཅིག་བཏང་སོང་། ད་འདི་ནང་ནས་ཡ་པོ་ཡིན་གཉིས་ཀ་ཡ་གཅིག་པ་རེད། གཅིག་པ་རེད་ར་ཡ། ད་གཅིག་པ་ཡིན་ན་ད། ག་གཉིས་པ་ག་ཏོ། བལྟས་མི། གཉིས་པ་བལྟས་མི། ཉེས་པ་བྱས་མི། ཉེས་པ་བྱས་མི། གཉིས་པ་བལྟས་མི། དེ་ཨ་ར་ལས་ཁྱོད་རང་གཉིས་ཡ་དངོས་གནས་ལས་ཁོ་རང་གཉིས་ང་ལ་ཡ་མང་པོ་ཧ་གོ་ཤག་ད་ཁོ་རང་གཉིས་ཆུ་ཆུ་ཕྱིན་ཧ་གོ་ཤག་ར། ཐུགས་རྗེ་གནང་ལས་འདི་ག་ཧ་གོ་ནི་ཡ། ཐུགས་རྗེ་ཆེ། གཉིས་པ་དེ་ཡིན། ཐུགས་རྗེ་ཆེ། ན་མ་སུ་ཏེ།